མདོ་སྨད་རྔ་ཡངས་གནས་ལྗོངས་ཕྱུག་མོ་ནི་ཡུལ་འདིའི་རྔ་ཁོག་ཅེས་པའི་དཀྱེལ་ཡངས་ཆེ་བའི་ལུང་བ་འདིའི་ཕུ་མདའ་བར་གསུམ་དུ་གཞིས་ཆགས་ཡོད་ཅིང་། ཕྱི་ཡི་སྣོད་ཀྱི་བཀོད་པ་ནི་གསོམ་གྱི་སྐྱོ་མའི་དཔེ་ལྟར་རབ་དཀར་ཁ་བས་ཀླུབས་པའི་ས་འཛིན་གྱི་ཕྲེང་བས་ཡོངས་སུ་བསྐོར་ཞིང་། ནང་ལ་བསྟན་པའི་བཅུད་ཀྱི་དགེ་མཚན་མ་ལུས་པ་ནི། འཇིག་རྟེན་སྐྱེ་བོའི་ཚོགས་ཀྱི་ཆ་བྱད་རིང་དུ་མ་དོར་བའི་ལྟ་ན་སྡུག་ཅིང་ཡིད་ཁུར་འོང་བ། གནས་འདི་ནི་གནའ་ནས་བཟུང་ཚོང་འདུས་ཀྱི་ཡོ་ལང་རབ་ཏུ་རྒྱས་ཤིང་། བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཕུན་སུམ་ཚོགས་པོ་དར་ཡོད་སའི་ས་ཆ་ཞིག་ཡིན་པས་ན། མེས་པོའི་ངག་རྒྱུན་དང་། སྲོལ་རྒྱུན་རིག་གནས་ཀྱི་ཕ་ས་ཞེས་བསྔགས་བརྗོད་ཀྱི་མེ་ཏོག་བར་མེད་དུ་གཏོར་བར་བྱེད། ཏོ་མོ་ག་རུ་ཆི་རི་མོ་ཅན་ཛ་འོང་ག་སུམ་འདྲ་ཙི་གེ་ཟི་མོ་མེད། རྒྱ་ལེབ་ཚང་ཚེམ་བཟོ་སློབ་གྲྭ་འདི་ནི་རྔ་བ་རྫོང་མཁར་དང་ཁ་ཐག་མི་རིང་བའི་རྔ་སྟོད་སྒོ་མང་ཡུལ་ཚོ་འདིར་ཡོད་ཅིང་། ལོ་ན་30ལྷག་ལ་སོན་མ་ཐག་པའི་བུ་མོ་འཇའ་སྒྲོན་གྱིས་ཆུང་དུས་ནས་རང་གི་ཨ་ཕའི་མདུན་ནས་བོད་ཀྱི་སྲོལ་རྒྱུན་གྱི་ཚེམ་བཟོ་ལག་ཤེས་འདི་ལ་སྦྱོང་བ་བྱས་ཏེ་ཡོང་བ་ཞིག་ཡིན། ཁོ་མོའི་ཨ་ཕ་ནི་ཡུལ་ཕྱོགས་འདིར་ཀུན་གྱིས་བསྔགས་བརྗོད་འཕེར་བའི་སྲོལ་རྒྱུན་གྱི་བཟོ་བ་མིང་གྲགས་ཅན་ཞིག་ཡིན་པ་མ་ཟད། ཁོས་རང་གི་མི་ཚེ་གང་བོ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཚེམ་བཟོ་ལག་ཤེས་ཕྱོགས་ལ་བསྟིམས་སོང་བ་རེད། ཨོ། ངའི་མྱིང་ང་བཟོ་བ་སྐྱབས་པ་ཟེར་ར། དེ་གི་ང་རྔ་བ་རྫོང་གི་ཡིན། དེ་གི་ང་བཟོ་བ་ཟིག་ཡིན། དེ་གི་ང་ད་བཟོ་ལོ་ཆུང་དུས་ལོ་17གི་སྒང་ནས་ཀོ་བ་ལས། ད་ཀོ་དམར་ལས་རྒྱུ། ཀོ་རྒྱང་ལས་རྒྱུ། ཀོ་དཀར་ལས་རྒྱུ། ཀོ་ནག་ལས་རྒྱུ། ད་དེ་མི་ཏག་ཏག་གི་ལོ་མང་ང་ཟིག་དེ་མི་ཏག་ཏག་བཟོས་ནས། དེ་གི་ལོ་28གི་ཐོག་ནས་ཡང་ད་པགས་རིགས་དེ་ལྕགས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 ་ཡང་ནམ་ཙ་གི་དུས་འདྲ་ཟིག་གི་ཧ་ལས་པ་ཅིག་མི་གོན་ན་འདྲ་ལྷམ་དུ་སོ་དེ་མི་ཟེར། དེ་གི་དེ་རིང་སང་ཉིན་གི་ཆུ་ལྷམ་གི་རིགས་དེ་མང་བོ་གོན་ཁྱེར་དགོས་འདུག་དེ་ཕྱི་ནས་ང་ད་ཡང་རས་ར་གོས་ད་མཆོད་རྫས་གི་རིགས། དེ་གི་གུར་གི་རིགས། དེ་གི་མྱི་སྐྱ་ཕོ་མོའི་གྱོན་ཆས་གི་རིགས། གྲྭ་ཆས་སྣ་ཚོགས་ད་དེ་མི་མང་ང་བཟོས་ནི་ལོ་56གི་ཚེ་སྲོག་དེ་མི་བཟོས་ནི་འདི། ཨ་རོ་བཟོ་བ། ཡ། ཁྱོད་ཐོན་ཅི། ངས་ཐོན་ཅི། ཁྱེད་ཀྱང་། ད་ནི་མི་བླ་མ་དེ་གི་སྐུ་ཡོར་བཟོ་བཟོ་གི་ཡོད་དྲན། ཨ་ལ་ད་ཡི་ཧ་བཟོ་ག་ཤེས་ཆེ། དེ་མི་ཟེར་རེད། ཁྱེད་ཀྱི་ཁོམ་གི་ཡ། ད་ཅིག་དེ་མི་ཟེར་རེད། ད་ཁྱེད་ན་མི་ཁོམ་གི་ཟེར་ན་ཁོམ་གོ་ནི། ཁོམ་གི་ཟེར་ན་ཁོམ་གི་མེད་ལེན་རེད་དེ་མི་ཟེར། ད་རེད། ང་འདི་ཟེར་ཡ་འདི་མི་རེད་བཟོ་ན་ད། ད་རེད། དེ་ཡང་ཁྱོད་ཐོན་ཅི། ངས་ཐོན་ཅི། ང་ལྭ་ཆ་ཙིག་བཟོ་དགོས། ལྭ་ཆ་ཙིག་དགོས་ག་ལྭ་ཆ་ཙིག་དགོས། ཕོ་ལྭ་དགོས་ག་ར་མོ་ལྭ་དགོས། ཕོ་ལྭ་མོ་ལྭ་གཉིས་ཀ་དགོས། ཨོ་རེད་ཡ། གཉིས་ཀ་དགོས་གི། འདི་ལྭ་ཟིག་ག་བ་ཆ་ཅན་ཡི་ཧ་ཟིག་ད་དགོས། རེད་ཡ། ད་ན་ནང་ཁྱོད་ང་ལོ་ཆ་ཙིག་གི་ངི་ན་བཟོ་རྒྱུ་ཅན་པོ་ཙིག་ལ་སྙིང་ཐག་གི། རེད་ཡ། ད་གི་ད་དེ་ཆི་དར་དེ་རེད་མདོག་ཙིག་གེ་ཟིག་ལ་དགའ་གི། དེ་དུས་ད་དེ་མི་ཟིག་ག་སོ་མ་ཟིག་ཡི་ཧ་ཟིག་གོ། ཨོ་ཡ། ད་ལྟ་བསམ་གྱི་མེད་ང་ཆོ། དེ་མི་ཡི་ཧ་ཟིག་བཟོ། བཟོ་བ་སྐྱབས་པ་ནི་དུས་རབས་སྔོན་མའི་ལོ་རབས་50བའི་ནང་རྔ་སྟོད་སྒོ་མང་ཡུལ་ཚོའི་སྔོ་ཤུལ་སྡེ་བའི་མེ་སྐྱོང་རྒྱ་ལེབ་ཚང་དུ་སྐྱེས་པའི་སྲོལ་རྒྱུན་གྱི་བཟོ་བ་ཞིག་ཡིན་ལ། སྐབས་དེར་ཁོ་རང་དུས་དབང་གིས་སློབ་གྲྭར་འགྲིམ་པའི་སྐལ་བ་མ་ཐོབ་པས། རང་ལོ་12སྟེང་ནས་འགོ་བཟུང་སྟེ་ས་གནས་ཀྱི་བཟོ་མཁས་ཅན་གང་མང་ཞིག་གི་མདུན་ནས། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་སྤྱིའི་ཡ་གྱལ་བཟོ་བ་རིག་པའི་ཁོངས་གཏོགས་སུ་གྱུར་པའི་ཚེམ་བཟོའི་ལག་ཤེས་འདི་ལ་སྦྱང་བ་བྱས་ཏེ་མི་རིང་བར་ཀུན་གྱི་ཡིད་རྟོན་རུང་བའི་རང་རྐྱ་ཐུབ་པའི་བཟོ་བོ་ཞིག་ཏུ་གྱུར། འདིའི་ཚེམ་བཟོ་དེ་དེ་མི་ཟིག་རེད་ཡ། གནའ་ཡིན་ཙི་གི་ད་ལག་ཁ་གི་བཟོ་རྒྱུ་ཏག་ཏག་མི་ད་ཡོད་ནི་མ་རེད། ང་ན་བཟོ་རྩབ་གི་འདུག་དུས་ལག་བཟོ་ཏག་ཏག་ཡིན་ནི་རེད། ད་དེ་མི་ཚད་ཅིག་གི་ཅི་ན་བཟོས་ན་ར་ཅིག་ཆི་བཟོ་དགོ་ནི་རེད་གོ། སྐུད་པ་གི་བཟོ་རྒྱུ། རྩི་སྐུད་གི་བཟོ་རྒྱུ། རྒྱུ་སྐག་འཁྱེར་ནི་བཟོ་རྒྱུ། དེ་མི་ཏག་ཏག་རས་གི་འདྲ་ལྟར་རོ་ཅང་ཉན་ནི་ཡོད་ནི་མ་རེད། རས་ངོ་ནས་བྱང་ད་ནི་ཧ་ར་རྒྱུམ་ནི་དུ་གི་རས་བཟོས་ནི་རེད། དེ་མི་འདྲ་ཟེར། འདི་ན་ཁི་ཚག་འདྲ་འགྲོ། སྟག་མགོའི་ནང་ཏག་ཏག་ཁིར་གི་རི་མོ་ནང་ལྟ་ར་ཁི་ཚག་གི་བཟོ་ཚིག་གི་ཧ་ལས་ཡ་ཅིག་ཡང་བ་ཁྲི་མཉམ་རེ་རོ། ཕྱི་ར་ཁིར་གི་ཁ་ཟི་ཐོན་ནས་ཧ་ལས་ཡ་བཟང་གི་ད། འདི་ཚི་ཟི་རེད་ཅིག་གི་འདི་ཚི་ཟི་རེད། དུ་བའི་ཁིར་གི་གླང་ཁིར་ཟེར། འདི་ཀླད་གི་གདོང་གི་དེ་གླང་ཁིར་ཟེར། འདི་མི་ཟི་བྲིས་ན་འདྲ་ཅོ་ཁིར་བོ་ཉིན་ཙིག་གི་བ་རྒྱུ་རེད། ད་ཁུག་རྒྱུ་རྒྱག་རྒྱུ་ར་ད་གི་ཁུག་རི་ཁ་ཚོང་བོ་སོང་རྒྱག་རྒྱུ་ར་ཁ་ཚོང་ཡི་ཙིག་གི་ཉི་མ་གཉིས་གསུམ་ཟིན་འགོར་གི། བཟོ་རིག་ནི་མི་རིགས་ཤིག་གི་རིག་གནས་འཕེལ་རྒྱས་སུ་ཕྱིན་པའི་མཚོན་རྟགས་གལ་ཆེན་ཞིག་ཀྱང་ཡིན། དུས་ཀྱི་ཞིབ་བསྡུར་ཁྲོད་ནས་བཟོ་བ་སྐྱ་པའི་ཚེམ་བཟོ་ལག་རྩལ་དེ་ཡང་རིམ་གྱིས་ཕུན་སུམ་ཇེ་ཚོགས་སུ་སོང་བ་དང་བསྟུན་ནས། སྤྱི་ལོ་2010ལོར་མགོ་ལོག་ཁུལ་གཅིག་སྒྲིལ་རྫོང་རྡོ་རྗེ་བརྟན་མི་རིགས་ལས་རིགས་ལག་རྩལ་སློབ་གྲྭས་གདན་ཞུ་གནང་བ་ལྟར། སྐྱ་པ་དང་ཁོའི་བུ་མོ་འཇའ་སྒྲོན་གཉིས་སློབ་གྲྭ་འདི་གར་ཡོང་ནས་དགེ་རྒན་གྱི་ལས་ཀར་ཞུགས་ཏེ། བཟོ་རིག་ལ་དགའ་མགུ་ཟབ་པའི་བོད་ཀྱི་སློབ་བུ་མང་པོ་ཞིག་སྲོལ་རྒྱུན་གྱི་ཚེམ་བཟོ་ལག་རྩལ་ཕྱོགས་ལ་ཁྲིད་པའི་ངལ་བ་ཁུར་དུ་ དེ་གི་ལོ་56གི་སྟེང་ནས་མགོ་ལོག་གཅིག་སྒྲིལ་རྫོང་གི་སྤྲུལ་སྐུ་རྡོ་རྗེ་བརྟན་གི་ལག་རྩལ་སློབ་གྲྭ་ཟིག་བཙུགས་ནས་དེའི་ནང་ད་དགེ་རྒན་ན་སོང་ནི་ད་ལོ་འདུག་ཙིག་དེ་བསྡད་ནི་ད་ལོ་ལྔ་དྲུག་འདྲ་མ་ཟིག་འགོར་སོང་ཟིག། ངི་བཟོ་གི་འདུག་རྒྱུ་འདི་ཙིག་གི་མོ་ལ་ཟིག་རེད། ད་ང་ཆ་སློབ་མ་གསར་བ་ཟིག་ཆུ་ཐོག་གཏོང་ཡོང་འདུག་ག་མཚོན་ན་ལ་ཟིག་ཡ་འདི་མི་ཆུང་ཆུང་ཟིག་བཟོ་རྒྱུ། ཙིག་ཟིག་དཀའ་སེ་ཟིག་བཟོ་གོ་ག་ལྟ་དེ་མི་ཟིག་ད་གི་མཐར་ཕྱིན་ནི་འདི་ཡི་དུ་ཆུ་རྩ་མོ་ཐོན་འདུག། སྤྱིར་བཏང་གི་བཟོ་ཟིན་ད་ཙི་དུས་ནང་ནས་ལ་ཟིག་བཟོ་རྒྱུ་ར་ནང་གི་ཟིག་ར་ད་དུ་ཆ་བཟོ་རྒྱུ་དུ་ཁ་ཚོན་དོན་གྲུབ་གི་ཆུ་རྩ་མོ་ཆུ་རྩ་མོ་ཡི་འདུག། དེ་ནང་ནས་ཆུ་དཀའ་མོ་དུ་མཆོད་རྫས་གི་སྐོར་ར་ཆུ་རིན་ཆེན་རྒྱན་ཆ་དུ་ཆུ་སྐོར་ཡི་འདུག། གུར་ར་གུར་གི་ངོ་བ་ཁྲ་དུ་ཆ་སྐོར་ཡི་འདུག། ལོ་ཟླ་ནི་བསྐྱར་ཟློས་ཀྱི་མྱོང་སྣང་ཞིག་གི་བར་གསེང་ནས་རིམ་པར་འདས་ནའང་། སྐྱ་པ་དང་ཁོའི་བུ་མོ་འཇའ་སྒྲོན་གཉིས་ཀྱིས་གཞན་ཕན་གྱི་བསམ་པས་ཀུན་ནས་བསླངས་ཏེ། ལོ་ངོ་དུ་མའི་སློབ་ཁྲིད་ཀྱི་བརྒྱུད་རིམ་ཁྲོད་ནས། བོད་རང་གི་ཐུན་མོང་མ་ཡིན་པའི་ཚེམ་བཟོའི་ཁོངས་གཏོགས་སུ་གྱུར་པའི་ཚོགས་གུར་དང་གྲྭ་ཆས་སྣ་ཚོགས། མི་སྐྱ་ཕོ་མོའི་གྱོན་ཆས། མཆོད་རྫས་སྣ་ཚོགས་སོགས་གོས་ཀྱི་འདྲ་སྟངས་དང་ཚེམ་བུ་བྱེད་སྟངས། རང་གི་ཉམས་མྱོང་མཐའ་དག་བཟོ་ཡི་བེའུ་བུམ་ཚུལ་གྱིས་ཟིན་བྲིས་སུ་བཏབ་སྟེ། ད་ལྟ་སྐྱ་པ་ཕ་བུ་གཉིས་ཀྱིས་བོད་ཀྱི་ཚེམ་བཟོ་ལག་ལེན་གྱི་ཉིང་བཅུད་གཅིག་ཏུ་བསྡུས་པའི་དཔེ་དེབ་ཅིག་ཀྱང་པར་སྐྲུན་བྱས་ཡོད། དཔེ་ཆ་ཟིག་ཧ་དོ་བཟོ་རྒྱུ་འདི་མི་ཟིག་རེད། འདི་ཙིག་གི་ཆུ་སྨིན་ཐང་ཡོད་དུས་སྨིན་ཐང་རྡོ་རྗེ་གདན་མི་རིགས་ལས་རིགས་ལག་རྩལ་སློབ་གྲྭའི་ནང་དགེ་རྒན་ཡིན་ད་དུས་དེ་དུས་ཧ་ནི་ཆེས་ཐོག་མ་ཧ་རྒྱུ་བོད་ཀྱི་དམངས་སྲོལ་ཚེམ་བཟོའི་སྐྱ་ཐིག་དཔེ་རིས་བཟོ་རྒྱུ་དེ་རེད། དེ་འདི་མེད་དུས་སྔོན་ན་ངི་ཟིན་བྲིས་རང་རང་གི་ད་སེམས་མ་ཡོད་ནོ་དེ་ཟིན་བྲིས་ཧབ་བསྡད་ནི་དེ་གི་སློབ་མ་ཆ་འདི་མི་བྲིས་བསྡད་ནི་སློབ་མ་ཆ་འདི་མི་ཟིན་བྲིས་འདི་ལོ་ཟིན་ག་ཅིག་ནི་འདི་མི་ཡིན་ནི་དེ་གི་གཞུག་ནས་ཆེས་དཔེ་ཆ་འདི་འབྲི་ཟིན་ཙིག་གི་དཔེ་རྟགས་ཡོད་ནི་མ་རེད། དེ་གི་ཡང་སྤྲུལ་སྐུ་རྡོ་རྗེ་བརྟན་གི་ཆེས་འདི་རྒྱབ་སྐྱོར་ཡིན་བསྡད་ནི་རང་ཆེས་དེ་གི་དཔེ་རྟགས་ཡོད་སའི་ཚད་ལྡན་གི་དཔེ་ཆ་ཟིག་དགོས་གི་ཟེར་བསྡད་ནི་གཞུག་ནས་བོད་ཀྱི་སྲོལ་རྒྱུན་ཆུའི་ཚེམ་བཟོའི་ལག་ལེན་མཛེས་ས་ཟིག་གི་འདི་ནང་འདི་མེ་ཆི་ད་འདི་འདྲ་ཟིག་སྔོན་མ་ཡིན་ཙིག་གི་འདི་ངོ་སྟོད་ཆ་ཟིག་ཡོད་ནི་རེད། འདི་སྟོད་ཆ་ཟིག་ཡོད་ནི་གཞུག་མ་འདྲ་ཟིན་ཙིག་གི་འདི་ངོ་སྟོད་ཆ་སྨད་ཆ་གཉིས་ཀ་ཚང་ལས་བསྡད་ནི། ད་ཐག་དང་བོ་ཆི་དཔེ་དེབ་མེད་དུས་འདི་མེ་ཟིན་བྲིས་འདི་མེ་བཏབ་ད་འདི་མེ་འདི་སྐྱ་ཐིག་འདི་ཚང་མ་ངས་བྲིས་ནི་འདི་མེ་ནི་རང་སློབ་མ་ཆ་ག་ཁ་གི་ཟིག་བཤད་ཅག་དེ་སེམས་མ་མི་འཛིན་གི་ད་གི་འདི་མེ་སྐྱ་ཐིག་དཔེ་རིས་དུ་བྲིས་བསྡད་ནི། སྤྱིར་བོད་ཀྱི་ཚེམ་བཟོ་ལག་རྩལ་འདི་ནི་དར་ཡུན་གྱི་ལོ་རྒྱུས་ཤིན་ཏུ་རིང་ཡང་། དེ་ནི་གཅིག་ནས་གཅིག་ལ་ངག་ཐོག་གི་བཤད་སྒྲོས་ཙམ་ལས་ཡིག་ཐོག་ཏུ་འགོད་མཁན་ནི་ཤིན་ཏུ་ཉུང་། བཟོ་བ་སྐྱ་པ་ལ་མཚོན་ན། རང་གི་མི་ཚེ་གཅིག་ལ་ཚེམ་བཟོ་ལ་འཇུས་པའི་མྱོང་བ་རྣམས་དཔེ་རིས་ཀྱི་ལམ་ནས་ཡིག་ཐོག་ཏུ་བཀོད་པ་འདི་ཡང་གཞན་དང་མི་འདྲ་བའི་ཚེ་སྣོམ་གྱི་ལེགས་སྐྱེས་ཡག་ཤོས་ཤིག་ཏུ་བསམ་བཞིན་ཡོད། དཔེ་ཆའི་ཐོག་ནས་ཁ་ཞེ་གཉིས་མེད་གི་ང་གི་སེམས་གི་གཏིང་ནས་ད་ངར་གི་ངར་ག་ཅིག་འདི་འདྲ་འདྲ་ཡིན་ནི་མིན་འདྲ་ད་ག་ཅིག་བོད་པ་སང་བཟོ་གི་དཔེ་ཆ་ཟེར་རྒྱུ་མེད་གི་མ་ཡོད་ད་ཟེར་དུས་ང་འདི་དཔེ་ཆ་འདི་བ་བཞག་ལོང་འདི་ཤེས་གི་ཧ་ལས་པ་དགའ་སྤྲོ་ཧ་ལས་པ་ཅིག་ད་ཆེ་གོ་མི་ཤེས་རྒྱུ་འདྲ་རེད་དུས་མེད་ཅིག་ཡ་མཚན་པའི་སེམས་མ་ དགའ་སྣང་འདྲ་འདྲ་སྐྱེས་ད། དགའ་སྣང་སྐྱེས་ནི་མི་ཚད་དཔེ་ཆ་འདི་མ་ར་བཟུང་གི་ནི་ང་རང་གི་མཆོད་ཁང་ནང་ང་བཤམས། དེ་མི་ཡ་ང་རང་གི་ད་ཁ་ཞེ་གཉིས་མེད་གི་བསམ་ད། ད་བསམ་ད་ང་དེ་མི་ཟེར་འདང་ར་ཡིན། འདི་ང་འདི་དཔེ་ཆ་འདི་བཟོ་གི་ང་ན་ནི་ཉལ་སའི་ནང་ལྷུང་དུས་ཞིག་གི་མྱི་ཟིག་ཤི་ཤི་ཡེ་རྒྱུ་ཡིན་དུས། ང་གི་མྱིག་ལ་ང་མྱིག་གི་རིག་ས་བོ་ཐ་ཚོད་ད་ང་འདི་དཔེ་ཆ་འདི་ང་བཞག་ག་བཞག་ར་གི། ད་དེ་དུས་ཆི་ན་ང་སེམས་མ་དགའ་སྤྲོ་ཙི་ག་ང་ཆི་ཟིག་ཡོད་ཟེར་ན། ཨོ་ང་འདི་སྐྱིད་ད། ང་འདི་དཔེ་ཆ་འདི་རྒྱོ་བ་བཞག་ལོང་། ང་འདི་ཆི་ན་སློབ་མ་ཆོ་བ་ཕན་ཐོགས་ཆ་ཙི་ཡིན་ད་ཡ་བསམ་ན་ང་ཤི་ཟིག་ཨེ་ཐུབ་བསམ་ད་ཡོད། ང་དེ་ཁ་ཞེ་གཉིས་མེད་གི་བསམ་ནི་ཡིན་འདྲ་ཡིན་འདྲ་ང་དེ་ཟེར་འདང་ར་ཡིན། རྒྱ་ལེབ་ཚང་ཚེམ་བཟོ་སློབ་གྲྭ་འདི་ནི་བཟོ་བ་སྐྱ་པས་རང་གི་མི་ཚེ་གཅིག་ལ་འབད་འབུངས་བྱས་པའི་ལག་ཤེས་འདི་མ་ཉམས་རྒྱུན་འཛིན་ཡོང་ཆེད་གསར་དུ་བཙུགས་པ་ཞིག་ཡིན། ཁོའི་བུ་མོ་འཇའ་སྒྲོན་ནི་ཆུང་དུས་ནས་སློབ་གྲྭ་སོང་མྱོང་བས་བོད་ཀྱི་སྲོལ་རྒྱུན་གྱི་ཚེམ་བཟོ་ལག་ཤེས་འདི་ལ་བྱང་ཆ་ཐོན་ཡོད་པ་མ་ཟད། ད་ལྟ་ཁོ་མོས་རང་གི་ཨ་ཕའི་རྗེས་འཕྲོ་བསྐྱངས་ཏེ། སློབ་གྲྭ་འདིར་དགེ་རྒན་དང་ལག་ཤེས་རྒྱུན་འཛིན་པའི་འགན་འཁུར་ནས། ཉིན་རྒྱུན་སློབ་གྲྭའི་སློབ་མ་ཚོ་ལ་སྲོལ་རྒྱུན་གྱི་ཚེམ་བཟོ་སྐོར་གྱི་ཤེས་བྱ་དང་ལག་རྩལ་སོགས་ཁྲིད་དེ། རང་གི་ཨ་ཕའི་མཐའ་མའི་བསམ་འདུན་གྱི་རི་མོ་ལྟར་འགྲུབ་པར་བྱེད་ཀྱིན་ཡོད། དེ་ནི་འདི་གའི་ཚོན་བཞི་འཇོག་ན་ཡག་གི། ཚོན་གསུམ་འཇོག་ན་ཡག་གི། ཚོན་ལྔ་འཇོག་ན་ཡག་གི། ང་འདྲ་ཟིན་ཙི་གི་ལོ་ད་ཕལ་ཆེར་ལོ་11 12་ཟིག་གི་ཐོག་ནས་ཨ་ཕ་ད་ནས་རོགས་ཡེ་ཞོར་བཟོ་ཞོར་དེ་མི་ཡོད་ཀྱི་རེད། ད་ཕལ་ཆེར་ངོ་རྩབ་རྒྱུ་དངོས་སུ་ད་རྩབ་རྒྱུ་ད་ཕལ་ཆེར་ལོ་17 18་གི་ཐོག་ནས་བཟོ་རྒྱུ་ད་བརྩམས་ནི། ད་ཕལ་ཆེར་ལོ་དོ་ཡག་འདྲ་ཟིན་ཙི་གི་ང་ལོ་32་རེད། དེ་མི་ཟིག་གི་རང་རྐང་ང་ད་བཟོས་ཏེ་རྩབ་འདྲ་རྒྱུ་བཟོ་རྒྱུ་ཁ་ཚོང་ཨ་ཕས་ང་བརྩམས་ནི་དེ་ལས་རེད། དོ་ཡག་འདྲ་ཟིན་ཙི་གི་ད་ང་འདི་བཟོ་རིག་བང་མཛོད་སློབ་གླིང་གི་དེ་ད་རྒྱུན་འཛིན་པ་དེ་ན་དེ་མི་ཟིག་ག་ལོག་དོན་རེད། དེ་གི་ད་ང་དམིགས་ཡུལ་གཙོ་བོ་འདྲ་ཟིན་ཙི་གི་ད་འདི་མུ་མཐུད་དུ་རྒྱུན་སྐྱོང་ནི། ང་སྐུ་རང་བཟོ་རྒྱུ་མེད་གི། ང་རང་ཡང་ང་སྐུ་བུ་རྒྱུད་གི་རང་ག་ར་ཅིག་ཨ་བ་ཡ་འདི་ཁྱིམ་རྒྱུད་གི་འདི་ལག་རྩལ་འདི་ད་ཅིག་ནང་ནས་ཅིག་ད་གང་དགོས་ན་གང་བཟོ་ཤེས་ནོ་རྒྱུ་མཚན་གི་དེ་གི་ཅིག་ཁ་ཚོང་ཅིག་མ་ར་སྤེལ་ཨེ་ཐུབ་བ་བསམ་གྱི་དམིགས་ཡུལ་གཙོ་བོ་དེ་མི་ཟིག། སློབ་གྲྭ་འདིའི་ནང་དུ་ད་ལྟ་སློབ་མ་30་ལྷག་ཡོད་ཅིང་། སློབ་མ་འདི་དག་ཀྱང་བོད་ཀྱི་ས་ཆ་སོ་སོ་ནས་ཡོང་བ་ཞིག། ཁོ་ཚོའི་སློབ་ཡུན་ནི་ལོ་3་ཡིན་ལ། ཁོ་ཚོ་སློབ་གྲྭ་འདིར་ཡོང་བའི་དམིགས་ཡུལ་གཙོ་བོ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ཚེམ་བཟོ་ལག་ཤེས་འདི་ལ་སྦྱང་བ་བྱེད་པའི་ཆེད་དུ་ཡིན། ལོ་ངོ་3་ནི་སློབ་མ་འདི་དག་ལ་མཚོན་ན་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ལག་ཤེས་འདི་སློབ་པའི་གོ་སྐབས་ཡག་ཤོས་ཤིག་ཀྱང་ཡིན། ད་འདི་ད་སློབ་གྲྭ་བཟོས་ན་ཆོག་གོ། ཀུང་སི་བཟོས་ན་ཆོག་གོ། ཁྲིམས་གཞུང་ལྟེ་གནས་བཟོས་ན་ཆོག་གོ། ད་འདི་ནང་སློབ་མ་བསྡུ་རྒྱུ་ལོ་1་ག་སློབ་མ་10་10་བསྡུ་གི་ཡོད་ནི་རེད། ད་མང་སོང་ན་ཡང་ང་འདི་གི་འདི་ནས་ཅིག་ཆུ་གི་ཆུ་ཐོག་ནས་དཀའ་ཁག་འགྲོ་འགྲོ་ཆེ་གི། ད་ཡང་ཉུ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 ང་བྱས་ན་ར་ད་ར་ཅིག་མི་འགྲིག་གི། ད་གི་ད་ལོ་1་ག་10་10་10་དུ་རིག་གི་ཡོད་ནི་རེད། ལོ་3་གི་ནང་ང་ལོ་3་མ་བཞི་ལྔ་ཡིན། ལོ་3་གི་ནང་ནས་མཐར་ཕྱིན་ནི་རེད། དེ་དུས་ད་དོ་ཚིགས་དཔེར་ཆ་བཞག་ན་དོ་ཚིགས་སློབ་མ་10་ཐམ་པ་མཐར་ཕྱིན་ན་དོ་ཚིགས་ཡར་ར་སློབ་མ་10་ཐམ་པ་ཡར་ར་བསྡུ་རྒྱུ་ཅང་པོ་སོང་ངོ་། སློབ་མ་10་ཐམ་པ་ཡར་ར་བསྡུས་ན་ཡང་མར་ར་ཡང་མཐར་ཡང་སློབ་མ་10་ཐམ་པ་ཕྱིན་རྒྱུ་ཅང་པོ་དེ་མི་འདུག། སློབ་མ་འདི་ག་ནས་བལྟས་ན་སློབ་ཡོན་ལེན་གི་ཡོད་ནི་མ་རེད། དེ་སློབ་ཡོན་ཆེ་ཡོད། སློབ་ཡོན་ལེན་ནི་མ་དགོས་ཀྱི། སློབ་མ་ཁིར་གི་ཐོན་འཇགས་ནས་ཉི་མ་ནས་ཁིར་ག་བསམ་མིའི་འཚོ་བའི་གི་གནོན་ཙམ་གི་བྱིན་གི་ཡོད་ནི་རེད། དེ་ན་ཁག་ཅིག་རེད། དེ་གི་ཆི་ན་གོན་པ་ད་ཉལ་གོས་ཉལ་སྟན། ད་དེ་དེ་གི་ཆི་ན་ཅིག་ད་འཚོ་བའི་ཁ་སྣོན། དེ་གི་ད་ཆི་ན་ལག་ཆ་ཟིག་ག་དེ་ཁིར་ཁིར་མྱི་ཁིར་རི་ཐོན་འཇགས་ད་དེ་དཔེ་ཆ་དང་ཅི་དེ་ཡག་པ་ཡིན་ནང་དེ་ཆུ་ལག་འཇོག་ནོ་པན་བསྡད་བསྡད་ཡོད་ནི་རེད། འདི་ནི་སློབ་གྲྭ་ཁོ་ན་ཙམ་མ་ཡིན་པར། ད་དུང་མིང་ཐོ་གཞན་དག་ཀྱང་བཀོད་ཡོད་པ་ཞིག་ཡིན་པས། སློབ་གྲྭ་ནི་རང་སེམས་ཀྱི་མུན་པ་མཐའ་དག་འཇོམས་པའི་འོད་ཀྱི་གུར་ཁྱིམ་དེ་ཡིན་པས། རིག་པའི་ཁོ་ལག་མ་རྫོགས་པའི་སློབ་བུ་འདི་དག་ཀྱང་ མ་བུའི་མགྲོན་དུ་ལྷགས་པའི་དཔེ་ལྟར། རྒྱ་ལེབ་ཚང་ཚེམ་བཟོ་སློབ་གྲྭ་འདི་རུ་གཅིག་ཏུ་འཛོམས་ནས། བོད་རང་གི་ཐུན་མོང་མ་ཡིན་པའི་མཛེས་ཆས་སུ་གྲུབ་པའི་རྒྱན་གོས་སྣ་ཚོགས་དང་། གུར་དང་མཆོད་རྫས་སྣ་ཚོགས་ཚེམ་བཟོ་བྱེད་པའི་ལག་ཤེས་འདི་ལ་སློབ་གཉེར་བྱེད་ཀྱིན་ཡོད། འོ་བ་ད། དེ་གི་ད་འདི་ང་རང་གི་ད་ཆེ་ན་མྱི་ཚེ་བོ་བཟོ་གི་རྫོགས་སོང་ནི་རེད། དེ་འདུག་ད་སྟག་ཀ་ཆེ་ན་དེའི་ཆི་བཟོ་དགོས་ནི་རེད་གོ། དེའི་ཤུལ་ནས་ཅིག་བཟོ་གི་རྒྱུན་འགྲོ་འགྲོ་འཛིན་ནས་ད་ཞི་མོ་འདི་ཅིག་ངར་སྐབས་སམ་ད་ཡོད། དེ་ཞི་མོ་འདི་ཆེ་ན་ཆུང་དུས་ནས་ང་ནི་བཟོ་གི་འདུག་དུས་ནས་ཞི་མོའི་སློབ་གྲྭ་འདོན་གི་འདུག་དུས་ནས་ཞོར་གི་ང་ནི་རྒྱུན་དུ་བཟོ་རོགས་ཡིན་ནི་བསྡད་ནི་རེད། དེ་བལྟས་དུས་ཞི་མོ་ཕྱིར་གི་ལག་ཞིབ་མོ་ཟེར། དེ་གི་རྒྱ་ཡིག་རྒྱ་སྐད། དེ་གི་ཆེ་ན་བོད་ཡིག་ཐམས་ཅད་པོ་ཡི་གེ་གི་ཐོག་ཞིབ་མོ་དཔེ་མེད་ཧྲ་གི། དེ་གི་གྲངས་རིག་ར་ངར་གི། དེ་ཡིན་དུས་ད་ཆེ་ན་ཞི་མོ་ད་འདི་རྒྱུན་དུ་སྐྱོང་མི་དཀའ་ར་བསམ་ད་ཡག་གི་ར་ང་ར་དག་ཞིག་རེ་བ་འདྲ་དཔེ་མེད་བརྒྱབ་ནས། ད་ཐེངས་ཀྱི་རང་སློབ་གྲྭའི་མཛད་སྒོ་འདིར་ཞུགས་པའི་ཀུན་དགའི་བཤེས་གཉེན་རྣམ་པ་གཙོ་བྱས་པའི་འདིར་བཞུགས་ཀྱི་སྐུ་མགྲོན་དང་ཁྱིམ་མི་ཡོངས་ལ་འཚམས་འདྲིར་བཀྲ་ཤིས་བདེ་ལེགས་ཞུ། ཁྱབ་པའི་ད་ཐེངས་མཐར་ཕྱིན་སློབ་མ་ཚོ་གི་མྱི་བདུན་ཡོད་ནི། མྱི་བདུན་པོ་ཐང་གའི་རྐྱང་རྐྱང་ཚོ་གི་སྤྲུལ་སྐུ་ཁོང་ཚོ་གི་བཀའ་དྲིན་ཆེ་ཆེ་དུ་ཡིན་ནི་རེད། འདི་ལྟར་ལོ་ནི་འཁོར་མོ་འདས་པ་དང་བསྟུན་ནས་སློབ་གྲྭ་འདིས་བཟོ་རིག་སློབ་གཉེར་ལ་བརྩོན་པའི་སློབ་བུ་མང་པོ་ཞིག་སྐྱེད་སྲིང་བྱས་ཟིན་ལ། ད་ནི་མི་འགྱངས་བར་སློབ་གྲྭ་འདིའི་སློབ་མ་ཁག་ཅིག་སློབ་མཐར་ཕྱིན་གྲབས་ཡོད་པས། ཉིན་མོ་འདི་ནི་སློབ་མ་ཚོར་མཚོན་ན་ཆེས་རེ་སྒུག་བྱེད་པའི་ཉིན་མོ་ཞིག་ཡིན་པར་མ་ཟད། བཟོ་བ་སྐྱ་པ་ལ་མཚོན་ན། རང་གིས་ལོ་ངོ་3་ལ་བསྐྱངས་པའི་སློབ་བུ་འདི་དག་བདེ་བླག་ངང་སློབ་མཐར་ཕྱིན་པ་ལ་སྤྲོ་བའི་འཛུམ་གྱིས་ཁེངས་ཏེ། རང་གི་མི་ཚེ་འདིའི་བསམ་དོན་གང་ལྟར་རེ་ཞིག་འགྲུབ་སོང་སྙམ་པའི་ཚོར་བ་ཞིག་འགོག་མེད་དུ་སྐྱེ་བཞིན་ཡོད་པ་འདྲ། སྐྱ་པ་ནི་བཟོ་བའི་རང་གཤིས་གཙུག་ཏུ་བཀུར་མཁན་གྱི་མི་བུ་ཞིག་ཡིན་ལ། འདི་ལྟར་ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ལྡན་པའི་བོད་ཀྱི་སྲོལ་རྒྱུན་གྱི་ཚེམ་བཟོ་ལག་ཤེས་འདི་ཉིད། དེང་གི་སྤྱི་ཚོགས་གསར་བའི་ཚ་རླབས་ཀྱི་ཁྲོད་ནས་རིམ་བཞིན་ཉམས་ཞན་དུ་འགྲོ་བའི་སྐབས་འདིར། སྐྱ་པ་ཕ་བུ་ལྟ་བུའི་ལྷག་བསམ་གྱིས་ཀུན་ནས་བཅིངས་པའི་བོད་ཀྱི་བཟོ་རིག་གི་ལས་འཕྲོ་སྐྱོང་མཁན་གྱི་མྱི་སྣ་འདི་དག་གི་ལག་རྗེས་ལ་བསྔགས་པར་འོས་སོ།